ཨ་དེ་རེད། འདི་དེ་ནག་པ་རེད་ཅེས་སུ་མོ་རུ་སུ་ཡོད་འདུག་ད། ཡ་ལྷན་རྒྱས་ཚང་མ་ལོ། སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ཡང་རྣམ་པ་ཚོ་མདུན་ལ་སླེབས་བྱས། ཚིག་ཁ་ཤས་ཅིག་མ་ཅིག་བཤད་ན་བསམ་ས་རུ་དྲན་བྱས། དུས་ཚོད་སུ་བཏོན་བྱས་ཐད་ཀར་རྒྱང་སྲིང་སྒང་ལ་སླེབས་བསྡད་ཡོད། སོང་ཙང་དུས་ཚོད་ཞིག་ཡུན་རིང་པོ་ཞེ་པོ་ཅིག་བཀག་མ་དགོས་ཐོག་ནས། ཨ་ནི་རྣམ་པ་ཚོ་མཉམ་དུ་ལ། ད་སོ་སོ་སེམས་པ་ནང་ལ་ཡོད་བཞིན་པའི་སྐད་ཆ། གང་ཟག་ཅིག་ཡིན་པའི་ཆ་ནས་མི་ཅིག་ཡིན་པའི་ཆ་ནས་མི་ཚང་མ་ལོ་ལ། ཉི་མ་རྟག་པར་རེ་ཞིག་སོ་སོ་སེམས་པ་ནང་ལོགས་ལ། སྐད་ཆ་དེ་འདྲ་སླེབས་བསྡད་ཀྱི་རེད། རང་ཉིད་སོ་སོ་འདྲ་པོ་ཅིག་ཡིན་ན། ཨ་ནི། བཀྲ་ཤིས་བདེ་ལེགས་ལགས། སྟོབས་ལྡན་ལགས་བཀྲ་ཤིས་བདེ་ལེགས། སོ་སོ་འདྲ་པོ་ཅིག་ཡིན་ན། ཨ་ནི་ཁ་སོ། བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་ནས་བཤད་བསྡད་མཁན་དང་། དེ་ག་ནང་བཞིན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། ཨ་ནི། གཅིག་གི་བྱ་ང་བྱོན་མཁན་འདི་འདྲའི་སྒང་ལོགས་ལ་དོ་སྣང་བྱས་བྱས། དེ་ཚོ་སེམས་པ་ནང་ལ་མ་བཟོད་ཡོང་དུས། བཤད་བསྡད་མཁན་གྱི་གང་ཟག་ཅིག་ཡིན་པའི་ཆ་ནས། དེ་རིང་། མདང་དེ་རིང་ང་གི་ཐད་ཀར་རྒྱང་སྲིང་དགོངས་དག་ངོ་དེབ་ནང་ལོགས་ལ་བྱུང་བཞག་པའི་གནས་ཚུལ་མཐོང་བཞག་པའི་གནས་ཚུལ་འདི་འདྲ་མང་པོ་ཅིག་མཐོང་ཡོང་དུས། འདི་ཚོ་སྒང་ལོགས་ལ། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་བཞིན་པའི་བོད་མི་མཉམ་དུ་ལ། སོ་སོ་སེམས་པ་ནང་ལ་ཡོད་བཞིན་པའི་ཚོར་བ་ཁ་ཤས་བཤད་པ་ཡིན་ན། ཨ་ནི། བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་བཞིན་པའི་བོད་མི་100་ཐམ་པ། ཚང་མ་ལོག་གིས་དེ་ལ་དོ་སྣང་མ་གནང་བ་ཡིན་ན། དེ་100་ཐམ་པ་ནང་ནས་མི་10་གིས་དོ་སྣང་གནང་བ་ཡིན་ན། ཨ་ནི་སོ་སོ་གི་མངོན་འདོད་གྲུབ་པའི་བསམ་པ་རུ་དྲན་བསྡད་མཁན་གང་ཟག་ཅིག་ཡིན། སོང་ཙང་། ད་དེང་སང་2026་གི་འོས་བསྡུ་དང་སྦྲགས་བྱས། ང་ཚོ་ངོ་དེབ་ནང་ལོགས་ལ། ད་གནས་ཚུལ་དེ་འདྲའི་མང་པོ་ཅིག་དང་། པར་དེ་འདྲའི་མང་པོ་ཅིག་དང་དེ་འདྲའི་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད་ད། ང་ཚོ་དེ་འདྲ་ཅིག་ལྟ་ཡོང་དུས། ཡ་མཚར་པོ་འདྲ་ཅིག་མཐོང་ཡོང་གི་འདུག་རེད་བ། ད་གང་ལྟར་ཅིག་གིས་ང་རང་ངོས་ནས་ནི་འདུག་བསྡད་ནས་ལྟ་བསྡད་ཡོང་དུས། ད་ལྟ་ཐུག་ཐུག་ནང་ལོགས་ལ་བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་གནས་སྟངས་སྒང་ལ་དོ་སྣང་བཞག་ནས་སོང་ནས་ད་བར་དུ་ནང་ལོགས་ལ། འདུག་ལྟ་བསྡད་དུས་སྲིད་སྤྱི་གཉིས་ཀྱི། སྟོབས་ལྡན་ལགས་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ། ལྟ་བསྡད་ཡོང་དུས། སྤྱི་འཐུས་ལངས་མཁན་ཡིན་ན་རེད། སྲིད་སྐྱོང་ལངས་མཁན་ཡིན་ན་རེད། ཁོ་ཡ་འབེན་དང་ཁེ་དམན་མ་སོང་ན་རེད་བ། དབྱིན་ཇི་ཡིན་ན་ཊར་གེ་ཊི་ལབ་རེད་བ། འབེན་དང་ཁེ་དམན་མ་སོང་ན་ཆེ་ཤོས་དེ། ཁོ་རང་ཚོ་གི་གསུང་འཕྲིན་བྱས་ན་རེད། ཁོ་རང་ཚོ་གི་འོས་བསྡུ་གི་དྲིལ་བསྒྲགས་ཟེར་ན་རེད། དེ་ནས་སྒང་ལོགས་ལ། བོད་སྤྱི་པ་གཅིག་གི་སྒང་ལ། ལྷག་པར་དུ་བོད་ཀྱི་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ། ཨ་ནི། སེམས་པ་རྣམ་དག་གིས་ལས་འགུལ་སྤེལ་གྱི་ཡིན། ཞབས་ཕྱི་ཞུ་གི་ཡིན། ད་དེ། མི་གཅིག་ལས་མེད་པ་ཚང་མ་ལོག་གིས་འདི་གསུངས་བྱས་འགྲོ་བསྡད་ཀྱི་འདུག་ད་ཡིན་ན་ངེད་ཀྱིས་ཉེ་ཆར་ལ། 2026་གི་འོས་བསྡུ་དང་སྦྲགས་བྱས། 2026་ནང་ལ་ཡུ་རོབ་སྤྱི་འཐུས་ནང་ནས་ལངས་དགོས་ཀྱི་འདུག་མི་འདུག་འདི་སྐབས་དང་དུས་ལ་བལྟས་བྱས། ཨ་ནི་སོ་སོ་གི་བསམ་རྒྱུ་ཅིག་བཤད་ཀྱི་ཡིན་བྱས་བྱས། བཤད་ཡོད། ལངས་ཀྱི་ཡོད་ལབ་མེད། ལངས་ཀྱི་མེད་ལབ་མེད། གང་ཟེར་ན་ང་རང་འདྲ་བོ་ཅིག་ཡིན་ན། བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་ལྷག་བསམ་རྣམ་དག་གིས་ཞབས་ཕྱི་ཞུ་གི་ལབ་ཡ་གཅིག་དང་། བཙན་བྱོལ་སྤྱི་ཚོགས་ལ་ཨ་ནི་ཐུགས་ཕན་གསོ་ཡ་གི་ལས་ཀ་བྱེད་ཀྱི་ལྷག་བསམ་རྣམ་དག་གིས་བྱེད་ཀྱི་ལབ་ཡ་གི་ཚིག་གཉིས་པོ་དེ་ལས་གལ་ཆེ་ཡ་གཅིག་དེའི་ཚིག་གཉིས་པོ་དེ་སོ་སོ་ཀླད་པ་ལ་བཞག་བྱས་དེའི་ཚིག་གཉིས་པོ་དེ་སྒང་ལ་བབས་ཡ་ལ། སོ་སོ་བསྡད་ས་ང་འདྲ་བོ་ཅིག་ཡིན་ན། སུད་སི་གི་མངའ་སྡེ་ཀན་ཏོན་ཝོ་ལ་ས་དུས་འདི་དགོས་རེད། ང་བསྡད་ས་གི་སྐར་མ་གཅིག་རེ་ག་རྣམ་པ་ཚོ་ང་ལ་ཞལ་པར་ཅིག་མ་བཏང་རོགས་གནང་། ང་འདི་ཞལ་པར་ཅིག་སླེབས་བསྡད་ཀྱི་འདུག་སུ་ཡིན་ན། སྐར་མ་གཅིག་རེ་ག་མ་བཏང་རོགས་གནང་ཞུ་ཡ་ཡིན་ད། ནི་ང་བསྡད་ས་འདི་རུ། འདུག་བྱས་བྱས་ང་རང་ཚོ་ལྟ་བསྡད་པ་ཡིན་ན། བོད་པ་130་ཅིག་ཡོད་རེད། སོང་ཙང་། བོད་པ་130་འདི། མཉམ་རུབ་ཀྱིས་ཨ་ནི། ཚང་མ་ལུགས་ཀྱི་མོས་མཐུན་གྱི་ཐོག་ནས་ཚོགས་པ་བཙུགས་པ་རེད་ར། ད་བོད་པ་ག་བ་ཡིན་ན་བོད་པ་གི་ཚོགས་པ་ཡོད་པ་རེད་བ། སྔས་མ་ང་ཐོག་མ་ཡོད་དུས་ང་བསྡད་ས་དེ་རུ་བོད་པའི་ཚོགས་པ་ཡོད་མ་རེད། ང་ཚོ་གྲས་འདི་ཚོ་ཇི་ནི་ཝ་མཉམ་དུ་ལ་ཡ། ཨ་ནི་མཉམ་ཞུགས་བྱས་བྱས་འགྲོ་དགོས་ཀྱི་ཡོད་རེད། སོང་ཙང་ཕྱིས་སུ་ཨ་ནི་ང་རང་ཚོ་ཁ་སང་ཅིག་གི་ང་ཚོ་མངའ་སྡེ་འདི་རུ་ང་རང་ཚོ་རང་གི་བོད་པ་ཚོ་སྐྱིད་སྡུག་ཅིག་བཙུགས་པ་རེད། སྐྱིད་སྡུག་ཚོགས་པ་ལབ་ན་སྐྱིད་སྡུག་ད་འོ་ན་སྐྱིད་སྡུག་ནང་ལོགས་ལ་མི་སུ་འདྲ་བོ་ཅིག་སླེབས་ཀྱི་ཡོད་ན། ཨ་ནི་སྡུག་པོའི་སྐབས་ལ་ཕན་ཅིག་ཐོགས་མ་ཡོང་ཡ་བསམ་བྱས། སྐྱིད་སྡུག་ནང་ལོགས་ལ་མཉམ་ཞུགས་བྱེད་ཀྱི་ཡོད་རེད་བསམ་བསམ་གྱི་སོ་སོ་འདྲ་བོ་ཅིག་ཡིན་ན། ཏན་ཏན་ཁོ་ན་ད་རང་གང་ལ་རེད་བསམ་པ་རུ་དྲན་བསྡད་མཁན་གང་ཟག་ཡིན། གང་ཟེར་ན། ང་ཚོ་པེ་ཤ་འབོད་དྲགས་ནི་པེ་ཤ་གཏོར་ས་མ་རག་ནི། སྐྱིད་སྡུག་ནང་ལ་འགྲོ་གི་ཡོད་མ་རེད། སོ་སོ་ལ་ཡང་དཀའ་ངལ་ཞིག་འཕྲད་སྡུག་པོ་ཞིག་འཕྲད་དུས་ཕན་ཅིག་ཐོགས་མ་ཡོང་བསམ་བྱས། མི་སུ་འདྲ་བོ་ཅིག་ཡིན་ན། དེའི་གི་བསམ་བློ་ཞིག་འཁྱེར་བྱས་སྐྱིད་སྡུག་ནང་ལོགས་ལ་མཉམ་ཞུགས་བྱས་བསྡད་ཡོད་ར། མ་གཏོགས་ཅིག་གིས་སྐྱིད་སྡུག་ནང་ལ་འགྲོ་བྱས། ཨ་ནི་སྐྱིད་སྡུག་ནང་ལ་འགྲོ་ནས་སྡུག་པོ་ཉོ་ག་འགྲོ་གི་ཡོད་མ་རེད་བ། སོང་ཙང་དེ་འདྲའི་གི་རྐྱེན་པས་གི། ད་གནས་ཚུལ་མང་པོ་ཅིག་ཡོད་རེད། སུད་སི་ནང་ལ་དམིགས་བསལ་གྱི། ད་ངས་སུད་སི་མངའ་སྡེ་26་ཚང་མ་གི་ངས་བཤད་ཐུབ་མ་རེད། ང་རང་ང་བསྡད་ས་མངའ་སྡེ་འདི་གི་ངས་བཤད་ཐུབ་རེད་བ། དཔེ་མཚོན་ཆུང་ཆུང་ཅིག་ཞུ་གི་ཡིན་རེད་བ། ཉེ་ཆར་ང་ཚོ་གི་མངའ་སྡེ་ནང་ལོགས་ལ། བོད་ཡིག་སློབ་གྲྭ་གི་དཔལ་འབྱོར་བསྡུ་རུབ་ཆེད་དུ་ལ་མཛད་སྒོ་ཅིག་གོ་སྒྲིག་བྱས་པ་རེད། མཛད་སྒོ་འདིའི་ནང་ལོགས་ལ། ད་རེས་སྐྱིད་སྡུག་ག་བ་བསྡད་པ་ཡིན་ན་སྐྱིད་སྡུག་འདི་གི་སྒྲིག་གཞི་འཁྱེར་དགོས་ཡ་འདི། ཡུལ་ཁྲིམས་འཁྱེར། ཡུལ་བསྡད་ཚར་བའི་རྗེས་ལ་ཡུལ་ཁྲིམས་འཁྱེར་དགོས་ཡ་འདི་གལ་ཆེན་པོ་རེད། དེ་ག་ནང་བཞིན་སྐྱིད་སྡུག་ག་བ་བསྡད་པ་ཡིན་ན་སྐྱིད་སྡུག་འདི་གི་སྒྲིག་གཞི་འཁྱེར་ཡ་འདི་གལ་ཆེན་པོ་རེད་བ། སོང་ཙང་སྐྱིད་སྡུག་གི་སྒྲིག་གཞི་གཞིར་བཟུང་གི་མིང་ཤར་བྱས་བྱས་མིང་ཤར་མིང་ཡ་ཨང་ཀི་དང་པོ་གཉིས་པ་གསུམ་པ་འདུག་བྱས་བྱས་ལས་འགུལ་ཅིག་བགོ་བཤའ་རྒྱག་དགོས་རེད། བོད་ཡིག་སློབ་གྲྭ་ཚོགས། བོད་སྐད་སློབ་གྲྭ་བོད་ཡིག་སློབ་གྲྭ་ཚོགས་པ་གི་དཔལ་འབྱོར་བསྡུ་རུབ་ཀྱི་མཛད་སྒོ་འདིའི་སྒང་ལོགས་ལ། ང་འདི་སྒང་ལ་ལས་ཀ་ལས་མཁན་གྱི་ཨ་ནི་ཐོ་གཞུང་ནང་ལོགས་ལ་ང་འཁེལ་བ་རེད། སོང་ཙང་ང་འཁེལ་ཡོང་དུས་ཡིན་དང་ཡིན་རེད་བ། སོ་སོ་གི་ངོས་ནས་དྲང་གནས་ཚོགས་པ་ནང་ལོགས་ལ་དམིགས་ཡུལ་བཟང་པོ་འདིའི་ཐོག་ནས་མཛད་སྒོ་ཅིག་བཙུགས་དུས་མཛད་སྒོ་འདིའི་སྒང་ལོགས་ལ་ཨ་ནི་ལས་རེས་ཅིག་འཁེལ་ཡོང་དུས་ལས་རེས་འདི་ལ་ངེས་པར་དུ་ལོས་འགྲོ། ད་ཡིན་ན་ང་བློ་མ་བདེ་བ་ཅིག་དང་ཨ་ནི་ང་ཡ་མཚན་ཡ་ཅིག་ག་རེ་བྱུང་བ་རེད་ལབ་པ་ཡིན་ན། མཛད་སྒོ་འདིའི་ནང་ལོགས་ལ། བོད་ཡིག་སློབ་གྲྭ་གི་མཛད་སྒོ་འདིའི་ནང་དཔལ་འབྱོར་བསྡུ་རུབ་ཀྱི་མཛད་སྒོ་འདིའི་ནང་ལོགས་ལ། ཨ་ནི་མཛད་སྒོ་འདིའི་ནང་ལ་བཅར་མཁན་གང་ཟག་སུ་དང་སུ་ཡིན་ན། སྒོར་མོ་30་། སྒོ་བ་ལ་སྒོ་ནས་ཡར་འཛུལ་ཡོང་དུས་ཨེན་ཊི་ཕི་ཟེར་གི་རེད་དབྱིན་ཇི་ཡིན་ན། སྒོར་མོ་30་རེད། སྒོར་མོ་30་ལ་དུས་གསུམ་གྱི་ཞལ་ལག་ཡོད་རེད། ཞོགས་ཀའི་ཉིན་གུང་དགོང་དག་གི། ཨ་ནི་སྒོར་མོ་30་འདི་བོད་ཡིག་སློབ་གྲྭ་གི་མ་དངུལ་དཔལ་འབྱོར་བསྡུ་རུབ་ཀྱི་ལས་འགུལ་ཆེད་དུ་ལ་བཙུགས་ཡོང་དུས་འདི་གི་རིན་པ་འདྲ་པོ་ཅིག་ཏུ་བཞག་པ་རེད། ང་ཡ་མཚན་སོང་དང་བློ་བདེ་པོ་བྱུང་མ་སོང་ལབ་ཡ་དེ། ལས་རེས་ཅིག་ཡིན་པའི་ཆ་ནས་ང་དེ་ལ་ལས་རེས་འཁེལ་བསྡད་པ་རེད། ལས་རེས་དེ་གས་ལས་ཀ་ལས་ཀ་འགྲོ་ཡ། ལས་ཀ་ལས་ཡ་འགྲོ་ཡ་ལ། ང་ལས་ཀ་ལས་ཀ་ཡོང་གི་ཡོད་ད་ལབ་ནས་ངས་གས་སྒོར་མོ་30་སྤྲད་དགོས་ཡ་དེ། ད་དེ་བསམ་བློ་ག་བ་ནས་བཏང་བ་ཡིན་ན། རྩ་བ་རང་ནས་མི་རྒྱུ་བཏང་མ་ཐུབ་པ་དང་། ཨ་ནི་དེ་ལ་ཡང་མོས་མཐུན་ཞུ་མ་ཐུབ་ཡ་གི་གནས་ཚུལ་དེ་འདྲའི་འདྲ་བོ་ཅིག་འོ་ད་ངས་དཔེ་མཚོན་འདྲ་བོ་ཞིག་བཤད་པ། ད་འདི་དང་འདི་འདྲ་བོ་དཔེ་མཚོན་མང་པོ་ཡོད་རེད་ད། སོང་ཙང་། སོ་སོ་འདྲ་བོ་ཅིག་ད་ལྟ་འདི་ངས་དཔེ་མཚོན་བཞག་ཅིག་བཤད་དགོས་ཡ་དེ། ག་དེ། ང་འདྲ་བོ་ཅིག་2026་གི་སྤྱི་འཐུས་འོས་མི་སྒང་ལ་ཡར་ལངས་པ་ཡིན་ན་ཐོག་མར་ངའི་དམིགས་ཡུལ་དེ། ས་གནས་ནང་ལོགས་ལ། དཀའ་ངལ། ད་ལྟ། ཕྱོགས་གཅིག་ནས་ལྟ་དུས་དཀའ་ངལ་ཆུང་ཆུང་ཞིག་རེད། ཕྱོགས་གཞན་པ་ཞིག་ལྟ་དུས། ང་ཚོ་སྐྱིད་སྡུག་ནང་ལོགས་ལ་འཛུལ་མཁན་སུ་འདྲ་བོ་བྱས་ན་སྐྱིད་སྡུག་ནང་ལ་འཛུལ་མཁན་དེ་ཚོ། སྡུག་པོ་ཉེན་ཁ་དང་སྡུག་པོ་ཉོ་ག་ཡོང་གི་ཡོད་མ་རེད་བ། སོང་ཙང་དེ་ཚོ་ཅིག་སྒང་ལོགས་ལ། བརྒྱ་ཆ་100་ཐམ་པ། 2026་གི་སྤྱི་འཐུས་ལངས་པ་ཡིན་ན་ལབ་དགོས་རེད་ད། དེ་ནས་བྱས་ནས་འགོ་བཙུགས་བྱས། ལམ་ཁ་དང་མ་སོང་ན་གཙང་མ་བཟོ་གི་བཟོ་གི་འགྲོ་བྱས། ཨ་ནི་དམིགས་ཡུལ་མཐོན་པོ་དེ། བོད་སྤྱི་པ། བོད་རྩ་དོན། ད་ཡོད་རེད་བ། དེ་ཚོ་སྒང་ལོགས་ལ། ཤར་རྒྱག་ང་མ་མཆོང་བ་བྱས། དང་པོ་དེ་ང་ས་སྟེང་ཁོ་རང་སྒང་ནས་ང་རང་བསྡད་ས། མངའ་སྡེ་དེ་ག་རང་ལ་མི་མང་ལ་ཡ། རབ་དང་རིམ་པ་ཅིག་དཀའ་ངལ། དབྱིན་ཇི་ཡིན་ན་པྲེ་ཤར་ལབ་ཡོད་རེད་བ། Mentally pressure, mentally disturbed. དེ་ཚོ་གྲས་དེ་ཚོ། ཨ་ནི་གལ་ཏེ་ང་2026་ནང་ལ་སྤྱི་འཐུས་ལངས་ཅིག་སྤྱི་འཐུས་ཐོབ་པ་ཡིན་ན། དེ་ནས་བཟུང་ནས་འགོ་བཙུགས་ཡ་ཡིན་བྱས་ཅིག་ཞུ་ཡ་གཅིག་དེ་ཡིན་རེད་བ། གཉིས་པའི་དེའི་ནང་ལོགས་ལ་ད་ད་ལྟ། ང་རང་ཚོ་འོས་བསྡུ་ལས་གལ་ཆེ་བ་གཅིག་ད་ཡི་བལ་ཡུལ་ངོས་ཕྱོགས་ལ་ང་ཚོ་གསར་འགོད་པ་རེ་ཟུང་གཅིག་བོད་པ་ལ་ཡ་དགའ་མོས་མ་བྱེད་མཁན། རྒྱ་མི་གི་དངུལ་ཟ་བསྡད་མཁན། མི་རེ་ཟུང་གཅིག་གི་དཀྲོག་གཏམ་དང་ཧམ་བཤད་དང་རྫུན་མ་བཤད་བྱས། བོད་པ་མང་པོ་གཅིག་གི་མི་ཚེ་མདུན་ལམ་དང་སྲོག་ལ་ཡང་ཉེན་ཁ་གི་ཨ་ནི་འཕྲེད་ལ་སླེབས་བསྡད་པའི་གི་དེ་འདྲའི་སྐབས་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ནི་ཨ་ནི་ཨ་མདའ་ཐུག་ཐུག་ནང་ལོགས་ལ་ད་ངས་འདུག་ལྟ་བསྡད་ཀྱི་ཡོད་རེད། ཨ་མདའ་ཉན་བསྡད་ཀྱི་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ནི་འདི་འདྲའི་སྒང་ལོགས་ལ་གོམ་པ་ག་རེ་སྤོས་ཡོད་རེད། སྤོས་ཡོད་པ་ཡིན་ན། སྤོས་མེད་པ་ཡིན་ན། སྤོས་མ་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་ན། རེད་བ། གང་ཟེར་ན། ད་ལྟའི་སྐབས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཅོ་མིང་འདུག་ལ། ཁོ་རང་འདྲ་བོ་ཅིག་ཡིན་ན་ལས་ཀ་ཚང་མ་ཚར་ཚར་ནི་རེད་བ། ཨ་ནི་གཞི་ནས་ཅིག་ང་དེ་འདྲའི་བྱས་ཡིན་ད། ད་ཅིག་ཧམ་པ་ཡོད་རེད་བ། རྫུན་མ་ཡོད་རེད་བ། དེ་ངས་ཀྱི་བཤད་མི་དགོས་པ་བྱས། སོང་ཙང་དེ་འདྲའི་ཅིག་ཡིན་དུས་ཙམ་པ། ནང་སྲིད་རེད། བདེ་སྲུང་རེད། ཕྱི་དྲིལ་བཀའ་བློན་རེད། རྣམ་པ་ཚོ་ངོས་ནས་ནི། ད་ལྟ་བལ་ཡུལ་གྱི་ཏན་ཏན་ཁོ་རང་གནས་ཚུལ་དེ་འདྲ་གསན་གྱི་ཡོད་ཀྱི་རེད། ཉན་གྱི་ཡོད་ཀྱི་རེད། ལྟ་གི་ཡོད་ཀྱི་རེད་བ། ད་ཡ་གཏམ་ཚེ་གི་ཐད་ཀར་རྒྱང་སྲིང་འགྲོ་བ་དང་བསྟན་འཛིན་ཡེ་ཤེས་བསྟན་འཛིན་ལུང་རྟོགས་ཐད་ཀར་རྒྱང་སྲིང་འགྲོ་བ་ལྟ་གི་མེད་ཟེར་ནས་ཅིག་ཧམ་པ་ཅིག་བཤད་ཀྱི་འདུག་བ། ང་ཚོ་བཀའ་ཤག་ཚོ་གིས། དེ་ནང་བཞིན་བལ་ཡུལ་གྱི་གནས་ཚུལ་དེ་ཚོ་ང་ཚོ་ལྟ་གི་མེད་གསུངས་པ་ཡིན་ན། རྣམ་པ་ཚོ་གིས་བཙན་བྱོལ་བོད་པའི་གཞུང་གི་ཕྱི་དྲིལ་བཀའ་བློན་ཡིན་ན་འདྲ་འདུག་ནང་སྲིད་བཀའ་བློན་ཡིན་ན་འདྲ་འདུག་བདེ་སྲུང་བཀའ་བློན་ཡིན་ན་འདྲ་འདུག་དེ་འདྲས་ཀྱི་ཞབས་ཕྱི་སྒང་ལ་ཞུ་ཡ་གི་བདག་དབང་རྩ་བ་རང་ནས་ཡོད་མ་རེད། གང་ཟེར་ན། ཉུང་མཐའ་ལ་བོད་མི་སྟོང་ཕྲག་10་མ་ཟིན་བྱས་ད་ལྟ་སྟོང་ཕྲག་10་གཡས་གཡོན་སྟོང་ཕྲག་10་ལས་བརྒལ་བ་དེ་འདྲས་ཅིག་བལ་ཡུལ་ནང་ལ་ཡོད་འདུག་བལ་ཡུལ་ནང་ལོགས་ལ་དེ་འདྲས་ཅིག་གི་བོད་པ་ཅིག་ཡོད་འདུག་དེ་ཚོ་གི་མི་ཚེ་གི་མདུན་ལམ་ད་ཉེན་ཁ་སྒང་ལོགས་ལ་སླེབས་བསྡད་པའི་གནས་ཚུལ་ཅིག་ཆགས་ཡོད་འདུག་ཨེ་འདྲའི་སྐབས་ནང་ལོགས་ལ་རྣམ་པ་ཚོ་གིས་བལ་ཡུལ་ནང་ལ་ཡོད་བཞག་པའི་གི་ཨ་ནི་ད་ལྟའི་སྐབས་ཀྱི་ད་ཅིག་གི་གནས་སྐབས་ཀྱི་གཞུང་ཟེར་ན་མི་འདུག་དེ་འདྲའི་གི་མི་སྣ་དང་དེ་ག་ནང་བཞིན་སའི་བར་བྷི་རོ་ལབ་མཁན་དེ་འདྲ་ཡོད་རེད་བ། ད་སྤྱི་ཚོགས་དྲ་ལམ་ནང་ལ་དམངས་གཙོ་ཡིན་རང་དབང་ཡིན་བྱས་བྱས་གང་བྱུང་མང་བྱུང་བཤད་འགྲོ་ན་འགྲིག་གི་ཡོད་མ་རེད། དེ་ལ་ཡང་ཁྲིམས་ཅིག་ཡོད་རེད། དེ་འདྲའི་ཅིག་སྒང་ནས་རྣམ་པ་ཚོ་ངོས་ནས་ནི་ག་རེ་ག་རེ་ཕྱག་ལས་གནང་ཡོད། གནང་མེད་པ་ཡིན་ན་གནང་མི་དགོས་རྒྱུ་མཚན་ག་རེ་རེད། དེ་ཚོ་ཅིག་མ་ཅིག་རྣམ་པ་ཚོ་མཉམ་དུ་ད་རེས་ཡག་ཅིག་བཤད་ན་བསམ་ས་རུ་ཅིག་དྲན་སོང་། ག་ཟེར་ན་འདི་འོས་བསྡུ་ད་འོས་བསྡུ་2026་འོས་བསྡུ་འདི་ཏོག་ཙམ་མར་འགྱངས་ངེས་ཆོག་རེད། དེ་ག་རེ་ཡིན་ན་གཡུག་ཤེས་ཀྱི་རེད་བ། ད་ཡིན་ནའང་ད་གནད་འགག་འདི་བལ་ཡུལ་གྱི་གནད་འགག་འདི་ཨ་ནི་ལྡོག་ཕྱོགས་ཅིག་སྒང་ལ་འགྲོ་ན་བལ་ཡུལ་ནང་ལ་ཡོད་བཞིན་པའི་བོད་མི་མང་པོ་ཅིག་གི་མི་ཚེ་མདུན་ལམ་སྲོག་གི་མདུན་ལམ་རྒྱུ་ནོར་གྱི་མདུན་ལམ་གང་འདྲའི་ནང་ལོགས་ལ་གནོད་སྐྱོན་ཤུགས་ཆེན་པོ་ཞེ་པོ་ཅིག་དཔེ་གནས་ཚུལ་ཛ་དྲག་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། ང་ཚོ་འདི་འདྲའི་སྒང་ནི་ང་ཚོས་དགོངས་པ་བཞེས་དགོས་ཡ་འདི་གལ་ཆེན་པོ་རེད་འདུག་ཅེས་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་ད་སྤྱི་ཚོགས་དྲ་ལམ་ནང་ལོགས་ལ་རེད། ད་ང་ཚོ་དམངས་གཙོ་གི་སྐྱབས་མགོན་རིན་པོ་ཆེ་དམངས་གཙོ་གསོལ་རས་གནང་ཚར་བའི་རྗེས་ལ་དམངས་གཙོ་འདིའི་སྒང་ལོགས་ལ་གོམ་པ་སྤོས་བྱས་དམངས་གཙོ་གི་ག་རེ་ཟེར་བ་རེད། ཉམས་མྱོང་བསགས་ཡ་ཟེར་ན་མི་འདུག་འཛིན་གྲྭ་ལེན་ཡ་ཟེར་ན་མི་འདུག་འདི་འདྲའི་སྒང་ལོགས་ལ་གོམ་པ་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་ད། ད་དཀོན་མཆོག་གསུམ་བྱང་ཨ་རི་དང་ཡུ་རོབ་དམིགས་བསལ་གྱི་ཧྥ་རན་སི་ངོས་ཕྱོགས་ནས་སྤྱི་འཐུས་ཀྱི་འོས་མི་གི་མིང་འདི་ཚོ་གཅིག་ལྟ་ཡོང་དུས་ཡ་མ་ར་བ་ཚ་ཡོང་གི་རེད་བ། དངོས་གནས་ཡ་མཚན་འདི་འདྲའི་དྲན་འདི་ཚོ་གདོང་ལ་ཡ་ལྕགས་ཀྱི་པགས་པ་གོན་ཟེར་བ་ར་མི་འདུག་དེ་འདྲས་ཅིག་གོན་བྱས། དེ་འདྲས་ཅིག་ལངས་ཡོང་དུས་ཡ་མ་ར་བ་ཚ་ཡོང་དུས་ཡིན་ན་ད་སོ་སོ་དམངས་གཙོ་རེད་བ། ངས་ནམ་ཞག་དུས་རྒྱུན་དུ་བཤད་ཀྱི་ཡོད། ཁོ་རང་ཚོ་ཡིན་ན་བོད་སྤྱི་པ་གཅིག་དང་བོད་རྒྱལ་ཁབ་དོན་དག་ལ་ཡིན་བྱས་ནས་བཤད་ཀྱི་ཡོད་རེད། ང་ཚོ་འདྲ་བོ་ཅིག་ཡིན་ན་བོད་མི་རིགས་གཅིག་དང་བོད་རྒྱལ་ཁབ་ཆེད་དུ་ཡིན་བྱས་ནས་བཤད་ཀྱི་ཡོད་རེད། ད་འདི་དབྱེ་བ་སྤེལ་ཡ་འདི། སུ་བོད་མི་རིགས་གཅིག་དང་སུ་བོད་སྤྱི་པ་གཅིག་དོན་དག་ལ་བཤད་ཀྱི་འདུག་འདི་དབྱེ་བ་སྤེལ་ཡ་འདི་མི་མང་གི་ལག་པ་ལ་རག་ལས་ཀྱི་ཡོད་རེད། འདི་རེད། དེ་ནས་རྣམ་པ་ཚོ་ངས་ཐད་ཀར་རྒྱང་སྲིང་ནམ་རྒྱུན་ནས་གཟིགས་བསྡད་མཁན་འདྲ་བོ་ཅིག་ཡིན་པ་ཡིན་ན། ལོ་གཅིག་མ་ཟིན་ཅིག་སྔོན་ལ་ངེད་ཀྱི་ཨ་ནི་མ་ཧཱ་རཱཤ་ཏྲ། རྒྱ་གར་གྱི་མ་ཧཱ་རཱཤ་ཏྲ་མངའ་སྡེ་ཆེན་པོ་ཞེ་པོ་རེད། བོམ་བེ། འདི་གི་འོས་བསྡུ་དང་སྦྲགས་བྱས་ཡོ་གི་ཨ་དིཏ་ནཱཐ་ར་ཡུ་པི་གི་སྲིད་བློན་ སྲིད་འཛིན་རེད་བ། གི་འབོད་སྒྲ་ཅིག་དཔེ་བཞག་བྱས་ངས་བསམ་ཚུལ་ཅིག་བཤད་ཡོད་རེད། ཡོ་གི་ཨ་དི་ཏྱ་ནཱཐ་མ་ཧཱ་རཱཤ་ཊ་གི་འོས་བསྡུ་འདི་ཧ་ལམ་ད་BJP་ཤོར་གྱི་ཡོད་པ་འདི་སྐབས་དེ་དུས་ད་གདེང་ཚོད་རོགས་ཅིག་ཐེབས་པ་རེད། ཐེབས་ཡོང་དུས་འོས་བསྡུ་འདི་གི་དྲིལ་བསྒྲགས་དང་གསལ་བསྒྲགས་ཀྱི་འགན་དབང་འདི་ཡོ་གི་ཨ་དི་ཏྱ་ནཱཐ་ལ་ཡར་སྤྲད་ཡོང་དུས་ཡོ་གི་ཨ་དི་ཏྱ་ནཱཐ་གིས་གསུང་བཤད་གཅིག་འབོད་སྒྲ་གཅིག་གིས་འོས་བསྡུ་གི་ཁ་ཕྱོགས་ཁོ་ར་བསྒྱུར་རེད། ཡོ་གི་ཨ་དི་ཏྱ་ནཱཐ་གིས་ག་རེ་བཤད་ཡོད་རེད། बटेंगे तो कटेंगे ཟེར་ལབ་རེད། བགོ་བཤའ་ཐེབས་པ་ཡིན་ན་དུམ་བུ་གཏུབ་ཀྱི་རེད་བྱས་ཅེས་བཤད་པ་རེད། ད་ང་ཚོ་གི་སྤྱི་ཚོགས་དྲ་ལམ་ན་འདུག་བཤད་ཡོང་དུས། ཨ་ནི་དགའ་ངེས་གཅིག་གི་གོ་བ་བཟང་ཕྱོགས་ཀྱི་ནི་ཁྲིད་འགྲོ་གི་རེད། མ་དགའ་ངེས་གཅིག་གི་གོ་བ་སྡུག་ཕྱོགས་ཀྱི་ནི་ཁྲིད་འགྲོ་གི་རེད། बटेंगे तो कटेंगे ལབ་དུས་ཙམ་པ་ད་བོད་ཡིག་ནང་ལ་འདི་བསྒྱུར་དགོས་བྱུང་ན་བོད་སྐད་སྒང་ལ་བསྒྱུར་དགོས་བྱུང་ན། བགོ་བཤའ་ཐེབས་པ་ཡིན་ན་གཏུབ་ཀྱི་རེད། कटेंगे ལབ་དུས་གཏུབ་ཡ་རེད་བ། གཏུབ་ཀྱི་རེད་ལབ་ཡོད་རེད། གཏུབ་ཀྱི་རེད་ལབ་དུས་ཙམ་པ། ཁོ་གྲི་དང་མེ་མདའ་འཁྱེར་བྱས་གཏུབ་ཀྱི་རེད་བསད་ཀྱི་རེད་ལབ་ཀྱི་ཡོད་མ་རེད་ད། བགོ་བཤའ་ཐེབས་པ་ཡིན་ན་ང་ཚོ་ལམ་ཁ་བརླག་གི་རེད་ལབ་ཀྱི་ཡོད་རེད་ད། སླེབས་སར་སླེབས་ཀྱི་མ་རེད་ལབ་ཀྱི་ཡོད་རེད། ད་ག་རང་2026་ནང་ལོགས་ལ། དམིགས་བསལ་གྱི་རྣམ་པ་ཚོ་མཁྱེན་དགོས་ཡ་ལ། གཏམ་དཔེ་ཅིག་ཡོད་རེད། གླང་ཆེན་ལ་ཟ་ཡས་ཀྱི་སོ་གཅིག་དང་། སྟོན་ཡས་ཀྱི་སོ་གཅིག་ཡོད་རེད། ད་འདི་གོ་བ་ལེན་ཤེས་པ་དགོས་ཀྱི་ཡོད་རེད་ད། ལྷག་པར་དུ་མདོ་སྟོད་མི་མང་དང་ང་རང་ཕ་ཡུལ་གཅིག་པ། གངས་ཅན་ཚོ་གི་སྤྲེའུ་ཁམས་པ་ཚོ་གི་གོ་བ་ལེན་ཤེས་པ་བྱེད་དགོས་རེད། གླང་ཆེན་ལ་ཟ་ཡས་ཀྱི་སོ་གཅིག་དང་སྟོན་ཡས་ཀྱི་སོ་གཅིག་ཡོད་རེད། རེད་བ། ད་དེ་གམ་ཅིག་བཤད་པ་ཡིན་ན། དངོས་གནས་དྲང་གནས་ཆབ་སྲིད་སྒང་ལོགས་ལ་དོ་སྣང་བྱེད་བྱེད་འགྲོ་བསྡད་མཁན་ཡིན་ན་གོ་བ་ལེན་ཐུབ་ཀྱི་རེད་བསམ་ཚུལ་རུ་ཅིག་དྲན་གྱི་ཡོད། རེད་བ། དེ་ཞུ་དགོས་ཡ་དེ། ཆབ་སྲིད་སྒང་ལོགས་ལ་རྣམ་འགྱུར་མང་པོ་ཡོང་གི་རེད། རྣམ་པ་མང་པོ་ཡོང་གི་རེད། ཚོན་ཁྲ་མང་པོ་ཡོང་གི་རེད། རྣམ་པ་ཚོ་ངོས་ནས་ནི་རྣམ་འགྱུར་འདི་ཧ་གོ་དགོས་པ་དང་། ཚོན་ཁྲ་འདི་ཧ་གོ་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ད་རྣམ་པ་ཚོ་གིས་ཁྱོན་ནས་ཧ་མ་གོ་ནས་ཁོ་ཁ་གི་ཁམས་པ་ཡིན་སྤྲེའུ་ཁམས་པ་ཡིན་བཤད་བསྡད་དགོས་རེད་ད། ཁོས་ཅིག་གི་ཁམས་པ་མི་མང་ལ་ཡ། ཡིད་ཆེས་མེད་བསྡད་པ་བཟོ་འདྲ་བ་དང་མཐོང་ཆུང་བཏང་གི་ཡོད་པའི་བཟོ་འདྲ་བ་དང་འདི་འདྲའི་རྐྱང་རྐྱང་ཅིག་རེད་བྱས་ཅིག་ཡང་སྐབས་རེ་དེ་འདྲ་ཡོང་མ་ཤེས་པ་ཡོད་མ་རེད་བ། ཡོང་གི་རེད་བ། སོང་ཙང་འདི་ཡོང་དུས་ཙམ་པ་འདི་གི་ངོ་བོ་ག་རེ་བསྟན་དགོས་ལབ་ན་རྣམ་པ་ཚོ་གི་ཆབ་སྲིད་ཀྱི་གཏིང་ཟབ་པོ་སྒང་ལོགས་ལ་འཛུལ་གི་མེད་པ་འདི་གསལ་པོ་ཞེ་པོ་ཅིག་སྟོན་དགོས་རེད་བསམ་ས་རུ་ཅིག་དྲན་གྱི་ཡོད། འོ་དེ་ཡིན། ད་ཨ་རང་ཡིན་ད་དེ་ནང་ལོགས་ལ་མི་མང་པོ་ཅིག་གིས། ཁ་སང་ནས་ད་ཐད་ཀར་རྒྱལ་སྲིད་སླེབས་པ་ནས་བཟུང་ནས་ཡང་ད་མི་མང་པོ་ཅིག་གིས་2026་འོས་བསྡུ་དང་འོས་བསྡུ་དྲིལ་བསྒྲགས་བྱས་བཞེངས་ཡས་ཡིན་མེད་ཀྱི་སྐད་ཆ་བཤད་བསྡད་ཀྱི་འདུག་རེད་བ། ད་ངས་རྣམ་པ་ཚོ་ལ་ལབ་ཀྱི་འདུག་ད་ལྟ་ཡིན་ན་ངས་དེ་རིང་ཡིན་ན་ངས་ལབ་ཡིན་པ། གང་ལྟར་ཆབ་སྲིད་ལ་དོ་སྣང་ཡོད་ན། ཨ་ནི་ང་ལངས་ཀྱི་ཡོད་མེད་དེ་ངས་ཐག་ཆོད་ཚར་རེད། ད་དེ་ནང་ལོགས་སྐད་ཆ་དེ་ནང་ལོགས་བཤད་ཚར་རེད། དེ་མཁྱེན་པ་བྱེད་དགོས་ཀྱི་རེད་བ། ཨ་ནི་དེ་མ་མཁྱེན་པ་ཡིན་ན་ཨ་ནི། ད་ང་ཚོ་གི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་པ་ཡིན། ཆབ་སྲིད་སྒང་ལ་གོ་རྟོགས་སྤེལ་གྱི་ཡིན་བྱས་བྱས་བཤད་མ་ཤེས་ཀྱི་འདི་ཡོད་མ་རེད་རེད་བ། ངའི་གི་ཆབ་སྲིད་ག་རེ་འཁྲབ་པ་ཡིན་ན། ཞེན་ཁོག་སྐམ་པོ་ཅིག་ནང་ལྷུང་བྱས་ངས་དུས་ནམ་འཁྲབ་ཀྱི་མ་རེད། འདི་ངས་གསལ་པོ་ཡིན་རེད་བ། ཆབ་སྲིད་ག་རེ་འདྲ་བོ་འཁྲབ་ཀྱི་ཡོད་ན་བོད་སྤྱི་པ་རང་གཞི་ལ་བཞག་བྱས། གཅིག་འདི་བྱས། གཉིས་པའི་འདིའི་ནང་ལོགས་ལ་ངས་དགྲ་ཤ་ལེན་ཡག་གི་ཆབ་སྲིད་རྩ་བ་རང་འཁྲབ་ཀྱི་མ་རེད། མི་གཅིག་རྐུབ་བཀྱག་ནས་མར་རིལ་ཡག་ཆེད་དུ་ལ་ཨ་ནི་ངོ་བོ་གཅིག་བསྟན་བྱས་ངས་ཆབ་སྲིད་རྩ་བ་རང་འཁྲབ་ཀྱི་མ་རེད། ངའི་གི་དམིགས་ཡུལ་འདི་ངས་ད་གིན་ནས་ཞུས་པ་ཡིན་པ། གལ་ཏེ་2026་ནང་ལོགས་ལ་སྲིད་སྐྱོང་སྤྱི་འཐུས་ལངས་བྱས་སྤྱི་འཐུས་ཐོབ་པ་ཡིན་ན། ཐོག་མར་ལས་ཀ་འདི་ངས་ས་གནས་ཀྱི་མངའ་སྡེ་རང་ནས། མངའ་སྡེ་ང་རང་བསྡད་ས་ལ་མི་མང་ལ་ཡང་དཀའ་ངལ་ཡོད་ཤག་དེ་ངས་མཐོང་ཡོད་རེད། ངས་ཚོར་བ་མྱོང་ཡོད་རེད། འདི་སྒང་ལོགས་ལ་ང་ལྷུང་བསྡད་ཡོད་རེད་བ། དེ་ནས་འགོ་བཙུགས་བྱས་འགྲོ་གི་ཡིན་མ་གཏོགས་ང་ལམ་སང་ཚོང་རྒྱག་བྱས། བོད་སྤྱི་པ་གཅིག་དང་བོད་རྒྱལ་རབས་གཅིག་དང་བོད་རྩ་དོན་དེའི་ངས་སྐད་ཆ་དུས་ནམ་ཡང་བཤད་གི་མ་རེད། དེ། སོང་ཙང་རྣམ་པ་ཚོ་གོ་བ་ལེན་ཐུབ་པ་ཡོད་རེད་བསམ་ས་རུ་དྲན་གྱི་ཡོད། ད་ག་རང་ཡིན། ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་ལྟ་ཐུག་ཏུ་རྣམ་པ་ཚོ་ཚང་མ་ལོ་འདུག་སེ་ཡང་བརྙན་ཐུང་གཟིགས་བྱས། ཨ་ནི་བརྙན་ཐུང་ལ་ཡང་དོ་སྣང་གནང་བྱས་བསྡད་བསྡད་དགོས་རེད། འདི་གི་དམིགས་བསལ་གྱི་ང་སྒེར་གྱི་དོན་དག་ལ་གལ་སྐུ་ཅི་མེད། ང་ལ་ཁེ་རག་བཞག་དང་གྱོང་རག་བཞག་འདི་འདྲ་གལ་སྐུ་ཅི་མེད། ཡིན་ནའི་རྣམ་པ་ཚོ་ལ་གསལ་པོ་ཞུ་བ་ཡིན་ན། ཐད་ཀར་རྒྱང་སྲིང་ནང་ཐོན་རྗེས་ལྷག་བསམ་རྣམ་དག་གི་སྐད་ཆ་བཤད་བསྡད་པ་ཡིན་ན། ཨ་ནི་གྱོང་མ་གཏོགས་ཁེ་རག་ཡ་འདི་འདྲ་གལ་སྐུ་ཅི་ཡོད་མ་རེད། ད་ཡིན་ན་ད་ང་གྱོང་མ་ཆགས་བསྡད་ཡོད་རེད། བསྟན་འཛིན་ཡེ་ཤེས་སྐད་བཏང་མ་སོང་ད། ཁྲེབ་ཏོ་ཆགས་ཚར་རེད། 2019་ནས་བཟུང་ཐོན་དེ་རེད་བ། ད་རྣམ་པ་ཚོ་གིས་མཚན་ག་འདྲ་འདྲ་བོ་བཀོད་ཀྱི་ཡོད་ན་རེད། སྡུག་རིགས་ངན་ཚད་ག་རེ་བཤད་ཀྱི་ཡོད་ན་རེད། འདི་ནི་ངའི་རེད་བ། འདི་ནི་ངའི་གཡུག་གི་རེད། ཆུ་སྦུག་ལ་ཏུ་རེ་བཏང་བ་ནང་བཞིན་བྱས་གཡུག་བཞག་གི་རེད། གལ་ཏེ། ང་ནང་བཞིན་གདོང་དང་གདོང་བསྟུན་བྱས། ཐད་ཀར་རྒྱང་སྲིང་ནང་ཐོན་བྱས་བགྲོ་གླེང་བྱེད་ཀྱི་ཡོད་ན། དེ་ལ་ཡ། དུས་རྟག་ཏུ། བསྔགས་བརྗོད་དེ་དང་དེ་ལ་ཡ་དུས་རྟག་ཏུ་གུས་ཞབས་ཡོད། དེའི་ནང་བཞིན་མི་དེ་བོད་སྤྱི་པའི་དོན་དག་ལ་རེད་མ་གཏོགས། ཨ་ནི། བོད་མི་མང་དཀྲུག་མཁན་གྱི་ཁོངས་གཏོགས་ནང་ལ་ངས་དུས་ནམ་བྱེད་ཀྱི་མེད། ད་ལྟ་ནང་བཞིན་ཐད་ཀར་རྒྱང་སྲིང་ནང་ལོགས་ང་སྐད་ཆ་བཤད་བསྡད་དེ་ལ་འདྲ་མ་འདྲ་ཡིན་ལ་མ་ལ་བྲིས། ཁོ་རང་ཡིན་པའི་བཟོ་འདྲ་ཁོ་རང་མིན་པའི་བཟོ་འདྲ་འདི་འདྲ་བྲིས་བསྡད་མཁན་དེ་ཚོ། བོད་སྤྱི་པ་དཀྲུག་ནས་འགྲོ་བསྡད་མཁན་གྱི་གང་ཟག་ཅིག་ལ། ངའི་ངོས་ལེན་དང་ཁས་ལེན་འདི་འདྲའི་སྒང་ནས་ཞུ་གི་ཡོད་ཅེས་ནས་ཞུ་ཡ་ཡིན་ད། ད་ར་ཡིན། བླ་མའི་སྐྱབས་ཨ་ལོ་རྣམ་པ་ཚོ་ཚང་མ་ལོ། བཀའ་དྲིན་ཆེ་ཐུགས་རྗེ་གནང་། ཨ་ནི་ཚེ་རིང་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།